རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་ལ། ལྷ་བླ་མ་ཡེ་ཤེས་འོད་ཀྱི་མཛད་རྗེས་དང་ཇོ་བོ་རྗེ་བོད་ལ་གདན་འདྲེན། ལྷ་བླ་མ་ཡེ་ཤེས་འོད་གར་ལོག་གི་བཙོན་དུ་སྐུ་གཤེགས་ཡོད་མེད་སོགས་ཀྱི་ཐད། ཉི་ཧོང་གི་ཨོ་ཐ་ནི་སློབ་གྲྭ་ཆེན་མོའི་མཚན་འཛིན་གཙུག་ལག་སློབ་དཔོན་ཁང་དཀར་ཚུལ་ཁྲིམས་སྐལ་བཟང་ལགས་བཅར་འདྲི་ཞུས་པ་ཅིག་གཟིགས་རོགས་གནང་། བོད་ཀྱི་ལོ་རྒྱུས་ནང་ལ་ཅིག་ལྷ་བླ་མ་ཡེ་ཤེས་འོད། ལྷ་བླ་མ་ཡེ་ཤེས་འོད་ཟེར་བའི་དེ་མང་པོ་ཅིག་གོ་རྒྱུ་ཡོང་གི་རེད། དེ་ནས་དང་པོ་དེ་ལ་ད་ལྷ་བླ་མ་ཡེ་ཤེས་འོད་དེ་ད་བོད་ཀྱི་བཙན་པོ་གི་གདུང་རྒྱུད་ཡུམ་བརྟན་དང་འོད་སྲུང་གཉིས་ཀའི་དེ་གང་གི་རྒྱུད་པ་དེ་འཁེལ་གི་ཡོད་རེད། དེ་འོད་སྲུང་འདི་རེད་བ། འོད་སྲུང་རྒྱུད་པ་རེད་བ། ད་དེ་གླང་དར་མ་སྲས་གཉིས་བྱུང་བ་རེད་བ། འོད་སྲུང་དང་ཡུམ་བརྟན་གཉིས་བྱས། བཤད་སྲོལ་ལ་དེ་ཡུམ་བརྟན་དེ་གླང་དར་མའི་སྲས་མ་རེད་ཟེར་གི་རེད། དེ་ཡིན་ན་ཡང་ཡིག་ཆ་རྙིང་ཤོས་ནི་ས་སྐྱའི་རྗེ་ག་ས་བསོད་ནམས་ཀྱི་རྩེ་མོས་མཛད་པའི་ཆོས་ལ་འཇུག་པའི་སྒོ་ཟེར་གྱི་ཞིག་དང་། ཨ་ནི་ས་སྐྱ་པ་རྗེ་བཙུན་གྲགས་པ་རྒྱལ་མཚན་མཛད་པའི་རྒྱལ་རབས་དང་། ཨ་ནི་ས་སྐྱ་པ་དེ་འགྲོ་མགོན་ཆོས་རྒྱལ་འཕགས་པས་མཛད་པའི་རྒྱལ་རབས་དེ་ཚང་མ་དེ་གཉིས་ཀ་ཨ་ནི་རྒྱལ་པོའི་སྲས་ཡིན། གླང་དར་མའི་སྲས་ཡིན་ཟེར་བ་རེད། ད་ཨ་ནི་བུ་སྟོན་ཆོས་འབྱུང་ནས་ཡང་དེ་མིན་ཟེར་གྱི་ཡོད་པ་བྱུང་གི་བ། ག་ས་ད་ཡུམ་གྱི་བཀའ་སྩལ་འདུག་ཟེར་དེ་ཡོད་རེད་དེ། ཡང་མཁས་པའི་བཀའ་དེ་ནས་ཡང་ནི་ག་ས་གཉིས་ཀ་ཨ་ནི་རྒྱལ་པོའི་སྲས་འཁྲུལ་བ་མེད་པ་ཡིན་གསུངས་པ་རེད། དེ་ཁོ་ཡང་རྒྱལ་པོའི་སྲས་རེད། དེ་ཡིན་ཙང་ད་བྱུང་བ་རྒྱུ་མཚན་དེ་ཁོང་གཉིས་གླང་དར་མ་དེ་བཀྲོངས། ཨ་ནི་བཙུན་མོ་གཉིས་བྱས། སྲས་གཉིས་ཡང་དགུང་ལོ་གཅིག་པ་ཆགས། ཨ་ནི་སྲས་རེ་རྒྱབ་ལ་བློན་པོ་རེ་ལངས། ཨ་ནི་ཁོ་ཚོ་ནང་འཁྲུག་བརྒྱབ། ནང་འཁྲུག་བརྒྱབ་ཡིན་ཙང་ཨ་ནི་དེ་གང་ཟག་ཡུམ་བརྟན་གྱི་ཤོག་ཁག་དེ་ཕ་གི་དབུས་ཁོངས་ལ་དབང་བསྒྱུར། འོད་སྲུང་གི་ཤོག་ཁག་དེ་དེ་ཡང་གཙང་བ་རེད་འདུག་འོ་དེ་འདྲ་བྱས་བྱས་ཨ་ནི་མཇུག་མ་འོད་སྲུང་དེ་གཙང་ལ་ཡར་བྱས་ཨ་ནི་མངའ་རིས་ལ་བྱུང་བ་རེད་བ། འོ་དེ་འདྲ་ཟེར། ད་བྱེད་དུས་ཅིག་ལྷ་བླ་མ་ཡེ་ཤེས་འོད་དང་ཨ་ནི་ཅིག་ད་བཙན་པོ་ཐ་མ་གླང་དར་གྱི་སྲས་ཨ་ནི་འོད་སྲུང་གི་བར་དུ་དེ་ཅིག་མི་རབས་རེ་འགའ་སོང་ན་ཅིག་ད་རོབ་ཙམ་བྱས་ན་མི་རབས་ག་ཚོད་ཟིན་ཡོད། དགའ་རོགས་ཡོད་ད། མང་པོ་ཡོད་རེད། ད་ལམ་སང་བཤད་ཐུབ་ཀྱི་མ་རེད། དགའ་རོགས་ཡོད་རེད་ད། ད་བྱས་ན་ད་ལྟ་རྒན། དེ་བྲིས་ཡོད། ངས་དེ་མི་རབས་ཚང་མ་དེ་ནང་བྲིས་ཡོད། ད་ཡིན་ན་ད་སྐབས་དེ་བཞིན་དོན་དག་ཡོད་མ་རེད་འདུག་ད་དེ་ནས་ད་ལྟ་རྒན་ལགས་གསུངས་པ་ནང་བཞིན་ཅིག་ད་བུ་སྟོན་གྱི་ཆོས་འབྱུང་གི་ནང་ཨ་ནི་ཡུམ་བརྟན་དེ་བཙན་པོའི་སྲས་མིན་ཟེར་དེ་འདྲ་གསུངས་ཡོད་རེད། ད་ལྟ་གསུངས་འདུག་ཨ་ནི་བུ་སྟོན་གྱི་དེ་ཁུངས་ར་མ་སོང་ན་ཅིག་ག་བ་ཅིག་ག་བཅོལ་གི་ཡོད་ན་དེ། ད་ཁོ་དེ་ངས་དེ་གང་ཟག་བུ་སྟོན་གོང་གི་ཡིག་ཆ་ཡོད་རེད་བ། ཡིག་ཆ་དེ་འདི་དེ་ཉིད་ས་སྐྱ་པ་རྗེ་བཙུན་བསོད་ནམས་རྩེ་མོའི་ཆོས་ལ་འཇུག་པ་དེ་རྙིང་ཤོས་དེའི་ནང་ལ་ཡང་མི་འདུག་ག་དེ་ཡིན་ཙང་བུ་སྟོན་གྱི་གང་ཟག་ཅིག་ལ་ཁུངས་བཅོལ་ཡོད་ན་ཅ་ནི་དེ་གཏམ་རྒྱུད་རིང་པོ་ཞིག་དེ་འདྲ་ཅིག་ཡོད་ཀྱི་རེད་བ། གཏམ་རྒྱུད་རིང་པོ་ཅིག་མ་ཡིན་མདོག་ཁ་པོ་རེད་བསམ་གྱི་འདུག་དེ་མ་གཏོགས་ད་འདི་འདྲའི་ཁུངས་རྩ་བ་སེ་ཨ་ནི་བུ་སྟོན་གསུངས་ཡོད་མ་རེད། ད་ལྷ་བླ་མ་ཡེ་ཤེས་འོད་དེ་ཁོ་རང་སྐུ་མཆེད་གཉིས། ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་ཟེར་ད་སྐུ་མཆེད་གཉིས་ཡོད་པ་དེ་ཚོ་ཁོང་ཚོ་གཏན་དེ་ཨ་ནི་རབ་བྱུང་གྲྭ་པ་རེད་པས། ད་དེ་རེད་བ། ད་དཔེར་ན་གྲྭ་པ་རེད། དཔེར་ན་ཆ་བཞག་ན་ལྷ་བླ་མ་ཡེ་ཤེས་འོད་ཟེར་གྱི་རེད་བ། ལྷ་ཟེར་ན་རྒྱལ་པོ་ལ་ལྷ་ཟེར་གྱི་ཡོད་རེད་བ། གྲྭ་པ་བྱས་ན་བླ་མ་ཟེར་གྱི་ཡོད་རེད། དེ་ཡིན་ཙང་ལྷ་བླ་མ་ཟེར། ཨ་ནི་དེ་ལྷ་བླ་མ་ཡེ་ཤེས་འོད་དང་ལྷ་བླ་མ་བྱང་ཆུབ་འོད་གཉིས་ཆ་གཏན་ད་ག་ཟེར། ད་དེ་གཅིག་བྱས་ན་ད་རབ་བྱུང་རྟེན་འདྲ་པོ་ཞིག་རེད། དེ་ནས་ཁོང་ཚོ་ད་རབ་བྱུང་གི་རྟེན་ཡིན་དུས་ཨ་ནི་སྐྱེ་དམན་ཕྲུ་གུ་ར་དེ་འདྲ་ཡོད་ཀྱི་མ་རེད། དེ་འདྲ་སོང་ཙང་ད་དེ་ནས་ཕྱིན་ཆད་ད་བཙན་པོ་གི་མི་རྒྱུད་དེ་ད་སྟོངས་པ་རེད་པས། མ་གཏོགས་སྟོངས་ཡོད་མ་རེད། དེ་གང་ཟག་ལྷ་བླ་མ་ཡེ་ཤེས་འོད་ལ་ཨ་ནི་སྐུ་མཆེད་མང་པོ་ཡོད། སྐུ་མཆེད་བྱས། ཨ་ནི་འདི་སྐད་སྲས་མང་པོ་ཡོད་རེད་བ། དེ་སྐད་ཡང་བསྐྱར་མང་པོ་ཅིག་མང་པོ་ཡོང་གི་རེད། དེ་སྐད་ད་ལྟ་ལམ་སང་ལ་བཤད་ཐུབ་ཡོད་མ་རེད། དེ་བརྒྱུད་པ་སྟོངས་ཡོད་མ་རེད། བརྒྱུད་པ་མང་ཡིན་ད་ཅུང་མ་ཅུང་མ་སྟོངས་ཡོད་ཀྱི་རེད་མ་གཏོགས། རྦད་དེ་མང་པོ་ཡོད་རེད་རྦད་དེ། ད་དེ་ནས་བོད་ཀྱི་ལོ་རྒྱུས་ནང་ཡོངས་གྲགས་ཅིག་ཨ་ནི་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ལྷ་བླ་མ་ཡེ་ཤེས་འོད་ཀྱིས་ཨ་ནི་རྒྱ་གར་གྱི་པཎྜི་ཏ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་གདན་འདྲེན་ཞུ་བའི་ཆེད་དུ་ཨ་ནི་གསེར་བཙལ་ག་ཕྱིན། གསེར་བཙལ་ག་ཕྱིན་ཅིག་ཨ་ནི་གར་ལོག་གི་བཙོན་ལ་བཅུག་གར་ལོག་རྒྱལ་པོའི་བཙོན་ལ་བཅུག་ཨ་ནི་གར་ལོག་གི་བཙོན་ཁང་ནང་ནས་གཤེགས་པ་རེད་ཟེར་དེ་འདྲ་ད་ཡོངས་གྲགས་ཀྱི་བཤད་ཚུལ་དེ་འདྲ་འདྲ་ཅིག་ཡོད་རེད། ད་དེ་དོན་ངོ་མ་ཇོ་བོ་རྗེ་ཨ་ནི་གར་ལོག་གི་དེབ་ཀྱི་བཙོན་ན་ཚུད་ཡོད་རེད་ཡོད་མ་རེད། ཨ་ནི་བཙོན་ནས་གཤེགས་པ་དེ་ཚོ་ཅིག་ད་ཡིག་ཆ་རྙིང་པ་ར་དེ་འདྲ་ན་ག་རེ་ག་རེ་འཁོད་ཡོད་རེད་ལགས། ད་ལྟ་བཙོན་ལ་གར་ལོག་བཙོན་ལ་སོང་དེ་སྐད་གཤེགས་པ་ཟེར་བུ་སྟོན་ཆོས་འབྱུང་དེ་ཡང་འདུག་བ། ད་ཡིན་ན་དོན་དངོས་ཡོད་བྱས་ན། ད་དཔེར་ན་དེ་ད་བུ་སྟོན་ཆོས་འབྱུང་དེ་སྐད་ད་གསེར་སྒྲུབ་ག་ཕེབས་བྱས་བཙོང་བ་རེད། ཁ་ཚ་གར་ལོག་སོང་བྱས་ཨ་ནི་བཀྲོངས་པ་ཟེར་ཡོད་རེད་བ། དོན་དངོས་ནང་ལ་ཨ་ནི་ག་ས་དེ། ལོ་ཙཱ་རིན་ཆེན་བཟང་པོའི་སློབ་མ་ཨ་ནི་ཀ་བ་ཤེས་དང་། དེ་ཨ་ནི་གདུང་མ་བརྒྱད་ཟེར་འོ་དེ་འདྲའི་ནང་ཚན་ཨ་ནི་གུ་རུ་ཁྲི་སེ་བ་ཨ་ནི་ཡེ་ཤེས་དཔལ་གྱིས་མཛད་པའི་ཨ་ནི་ག་ས་ལོ་ཙཱ་རིན་ཆེན་བཟང་པོའི་རྣམ་ཐར་ཤིང་འབྲས་མ་ཟེར་ཞིག་ཡོད་རེད་བ། ད་ལྟ་དེ་གང་ཙམ་གཅིག་རེད་བ། ལོ་ཙཱ་རིན་ཆེན་བཟང་པོའི་དངོས་སློབ་རེད་བ། ཁོང་གིས་མཛད་པའི་རྣམ་ཐར་ནང་ལ་ཨ་ནི་ལྷ་བླ་མ་ཡེ་ཤེས་འོད་དེ་སྙུང་གཞི་ཞེ་པོ་ཅིག་ཐེབས་སོང་ཟེར། སྙུང་གཞི་ཐེབས་ཡིན་ཙང་ལོ་ཙཱ་བ་རིན་ཆེན་བཟང་པོ་ལྷ་བླ་མ་ཡེ་ཤེས་འོད་མཇལ་ཁ་ཕེབས་པ་ཡིན་ཟེར། ཕེབས་པ་ཡིན་ན་ཨ་ནི་ལྷ་བླ་མ་ཡེ་ཤེས་འོད་སྙུང་གཞི་དྲག་པོ་ཞིག་བཞེས་བྱས་དགོངས་པ་རྫོགས་སོང་ཟེར། དགོངས་པ་རྫོགས་པ་ཡིན་ཙང་ཨ་ནི་ད་དགོངས་རྫོགས་ཨ་ནི་གང་ཟག་ངན་སོང་སྦྱོང་རྒྱུ་ཟེར་བྱས་ཀྱི་ཡོད་རེད། དེ་གས་ཚང་མ་ཨ་ནི་ལོ་ཙཱ་བ་རིན་ཆེན་བཟང་པོས་གནང་བ་ཡིན་ཟེར། འོ་དེ་བྲིས་བྱས་དེ་ཡིན་ཙང་ད་དེ་གྲོང་ས་དེ་སྔ་རྗེས་རང་རང་རེད། ཡིན་ད་དེ་གང་ཟག་དེ་སྔ་རྗེས་དགོངས་པ་རྫོགས་པ་ཙམ་མ་ཟད་ཨ་ནི་ལོ་ཙཱ་བ་རིན་ཆེན་བཟང་པོས་ཨ་ནི་ཁོང་ལ་ག་ཟེར་རེད། འདས་མཆོད་དེ་གས་ཚང་མ་ལོ་ཙཱ་བ་རིན་ཆེན་བཟང་པོས་གནང་འདུག་བ། འོ་དེ་འདྲ་ཟེར་རེད། ད་དེ་ནས་ད་གར་ལོག་ཟེར་ཡ་དེ་གར་ལོག་རྒྱལ་པོ་དང་དེ་ནས་གར་ལོག་ཟེར་ཡ་དེ་དེང་སང་ཅིག་ས་ཆ་ར་ད་རོབ་ཙམ་ཅིག་ངོས་འཛིན་བྱས་པ་ཡིན་ན་དེ་ཕྱོགས་དེ་ག་བ་ག་བ་ཁེལ་ཡོད། ད་གར་ལོག་ཟེར་ན་སྔོན་མ་ཡིན་ན་བོད་པའི་ས་ནས་ལི་ཡུལ་ཟེར་ཡོད་རེད་བ། ད་ལྟ་ཤིན་ཅང་ངོས་ལ་ད་དེ་གསལ་པོ་བཤད་ཐུབ་མ་རེད། ད་དེ་ཤིན་ཅང་ངོས་ལ་རེད་བ། དེ་ལ་སྔོན་མ་དེ་ནང་པའི་ལུང་པ་རེད་བ། རྗེས་སུ་དེ་ཆ་དེ་ག་ས་ཁ་ཆེ་ཆོས་ལུགས་ཆགས་བསྡད་རེད་བ། དེ་ཡིན་ཙང་དེ་འདྲའི་ལུང་པ་ཞིག་ལ་གར་ལོག་ད་ལྟ་དཔེར་ན་ཆ་བཞག་ཤིན་ཅང་དང་ཨབ་གྷ་ནི་སི་ཐན་དེ་འདྲའི་ངོས་ཅིག་ལ་ད་ངོས་འཛིན་བྱེད་ཀྱི་ཡོད་ཀྱི་རེད། ད་རྩ་བའི་འདི་རེད་ཟེར་བཤད་ཁག་པོ་རེད་དེ། ད་དེ་འདྲས་ཅིག་ད་དེ་ཅིག་ཕེབས་སོར་ཅིག་དེ་འདྲས་ཅིག་ཡོད་རེད། དེ་ནས་ཡང་བྱ་རྒོད་པ་གི་དེ་ད་གར་ལོག་ཟེར་ཡ་དེ་ཡར་ཁན་དུ་ཟེར། ཡར་ཁན་དུ་རེད་ཟེར། ད་ཡར་ཁན་དུ་ཡིན་ན་དེང་སང་དེ་འདི་ཤིན་ཅང་གི་དུ་བ་ཅིག་ཡོད་དགོས་ས་རེད་བ། ཨོ་དེ་འདྲས་ཅིག་ཡིན་གྱི་རེད། དེ་ནས་ད་ཅིག་གར་ལོག་རྒྱལ་པོས་ཨ་ནི་ཅིག་ལྷ་བླ་མ་ཡེ་ཤེས་འོད་ཨ་ནི་གློད་གྲོལ་བཏང་དགོས་ན་ཁོ་རང་གི་གཟུགས་དང་མཉམ་པའི་ཨ་ནི་གསེར་དགོས་ཀྱི་ཡོད་ཟེར། ད་དེ་ཚོ་ཅིག་སྐབས་དེ་དུས་ཀྱི་ད་དངོས་ཡོད་གནས་ཚུལ་དེ་ཨ་ནི་ད་ཡིན་ས་མ་རེད་བ། ཨོ་དེ་མ་རེད། ད་དེ་ཅིག་བྱས་ན་དགོས་པའི་དབང་གིས་ཡིན་གྱི་རེད། ད་དེ་གང་ཡིན་ཟེར་ན། ད་དེ་གཅིག་བྱས་ན་དེ་ནི་ང་ཏན་ཏན་མེད་དེ། དེ་གང་ཟག་ལྷ་བླ་མ་ཡེ་ཤེས་འོད་དང་ལྷ་བླ་མ་བྱང་ཆུབ་འོད་ཀྱིས་ཇོ་བོ་རྗེ་གདན་ཞུ་དོན་དག་ལ་མི་མང་པོ་བཏང་བ་རེད། རྒྱ་བརྩོན་སེམས་ཟེར་བཏང་གནང་རེད། དང་པོ་དེ་མང་པོ་དེ་གདན་མ་དྲངས་པ་བྱས། ཨ་ནི་རྗེས་སུ་ནག་ཚོ་ལོ་ཙཱ་བ་ཕེབས་རེད་བ། དེའི་སྐབས་ལ་ཨ་ནི་ནག་ཚོ་ལོ་ཙཱ་བ་ལ་གཅིག་བྱས་ན་དེ་གསུང་དགོས་ཀྱི་རེད། ད་ལྷ་བླ་མ་ཡེ་ཤེས་འོད་དེ་ཇོ་བོའི་དོན་དག་ལ་ཨ་ནི་དཔེ་གསེར་དུ་ཕེབས་བྱས་ཨ་ནི་གར་ལོག་རྒྱལ་པོས་བཟུང་བྱས་བསད་ཡོད་རེད། འོ་དེ་བྱས་ཚེ་ཨ་ནི་དེ་དུས་ཨ་ནི་ཇོ་བོ་རྗེ་ཡང་ཨ་ནི་དེ་གསན་བྱས་འོ་དེ་བོད་ཀྱི་རྒྱལ་པོ་དེ་གྱད་ཚང་མ་བྱང་ཆུབ་སེམས་དཔའ་རེད་ཤག་ཟེར། ད་ང་བྱང་ཆུབ་སེམས་དཔའི་བཀའ་དེ་བཅག་ན་འགྲིག་གི་མ་རེད། ཡིན་ཙང་ང་བོད་ལ་ཕེབས་ཀྱི་ཡིན་ཟེར་དེ་རེད་འདུག་བ། རྣམ་ཐར་ནང་ལ་དེ་རེད། ཡིན་ཙང་གཅིག་བྱས་ན་སྐབས་དེ་དགོས་པའི་དབང་གིས་ད་ཇོ་བོ་རྗེ་བོད་ལ་གདན་འདྲེན་ཞུ་ཡས་དོན་དག་ལ་ འོ་དེ་ར་ཁ་ལོ་གི་ཟུང་མེད་ན་ཟུང་འདུག་ཟེར། དེ་ཚེ་དེ་རེ་དགོས་འདུག་ཟེར། འོ་དེ་སྐད་ཆ་ཟེར་བ་ཡིན་གྱི་རེད་བསམ་གྱི་འདུག་ཨ་ནི་ཇོ་བོས་ཡང་ད་ངའི་དོན་དག་ལ་མངའ་རིས་རྒྱལ་པོས་དེ་འདྲས་ཅིག་འགྲོ་སོང་བཏང་བ་རེད། དེ་ཡིན་ཙང་ད་ང་བོད་ལ་ཕེབས་ཀྱི་ཡིན་ཟེར། འོ་འདུག་སེ་ཕེབས་ཡ་དགོངས་པ་བཞེས་བྱས། ཨ་ནི་1042ལོ་དེ་ཨ་ནི་ཇོ་བོ་རྗེ་མངའ་རིས་ལ་ཕེབས་ཞུས་གནང་བ་རེད་བ། འོ་དེ་འདྲ་ཞིག་རེད། ད་དེ་བྱེད་དུས་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འདི་ཚོ་ད་ཅིག་དུས་རབས་གཅིག་གི་དུས་རབས་11པའི་མི། འོ་དེ་རེད་བ། ད་ཡིན་ན་དུས་རབས་11པའི་ནང་ཨ་ནི་ད་ཅིག་ཡོངས་གྲགས་ཀྱི་ཨ་ནི་བོད་པའི་ད་བཤད་ཚུལ་ལ་ཨ་ནི་ལྷ་བླ་མ་ཡེ་ཤེས་འོད་དཀར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་གདན་འདྲེན་ཞུ་བའི་ཆེད་དུ་གསེར་འཚོལ་ག་ཕྱིན་ནས་ཨ་ནི་གར་ལོག་གི་བཙོན་ན་ཚུད་ནས་བཙོན་ནས་སྐུ་གཤེགས་པ་རེད་ཟེར། དེ་འདྲ་ཅིག་སྐད་ཆ་འདི་དུས་རབས་11པའི་ནང་ཡོངས་གྲགས་ཆགས་པ་ཡིན་ན། ད་དེའི་གཞུག་ནས་ཅིག་དུས་རབས་མང་པོ་ནང་རྒྱལ་རབས་ར་དེ་འདྲ་བརྩམས་ཡོད། དེ་ཚོའི་ནང་ནས་ཅིག་གསལ་ཁ་མ་བཏོན་ཡ་དང་རྒྱལ་རབས་ནོར་བ་དེ་ཅིག་དག་བཅོས་མ་བྱས་པ་དེ་ག་རེ་ཡིན་ན། ད་ལྟ་དཔེར་ན་དེ་ད་ལྟ་ལོ་ཙཱ་རིན་ཆེན་བཟང་པོའི་རྣམ་ཐར་ཅིག་ཡོད་རེད་བ། དེ་རྐྱང་པའི་བྲིས་མ་རེད་བ། དེ་སྐད་ཅིག་བྱས་ན་ད་ལྟ་ལོ་ཙཱ་བ་དེ་ད་ལོ་རྒྱུས་བརྩམས་མཁན་དེ་ཁྱེད་ཀྱིས་དེ་ཡང་གཟིགས་ཡོད་རྒྱུ་མ་རེད་བ། ཡིག་ཆ་རྙིང་པ་རེད་བ། ཡིག་ཆ་རྙིང་པ་ཅིག་པར་ཤིང་བརྐོས་མ་བརྐོས་པ་ཞིག་ཅིག་བྱས་ན་དེ་འདྲས་མ་གཟིགས་པའང་སྲིད་ཀྱི་རེད། ད་ཅིག་བྱས་ན་ཡང་དེ་གང་ཟག་གཟིགས་ཡོད་ན་ཡང་དད་པ་རང་གི་རྗེས་སུ་འབྲངས་བྱས་ན་དེ་བས་ད་ལྷ་བླ་མ་ཡེ་ཤེས་འོད་ཀྱིས་ཆོས་དེ་དག་སྐུ་སྲོག་བློས་བཏང་བ་རེད། དེ་ལ་ཡིད་ཆེས་གནང་། ཨ་ནི་དེ་མི་མང་ལ་དེ་བཤད་ན་ཡང་མི་མང་ལ་ཡང་སེམས་འགུལ་ཞེ་པོ་ཐེབས་ཀྱི་རེད་བ། གང་ལྟར་ད་ཆོས་དོན་དག་ལ་སྲོག་བློས་བཏང་དགོས་རེད། འོ་དེ་འདྲའི་རིགས་ཀྱི་སློབ་གསོ་ཡང་ཆགས་ཀྱི་རེད་བ། འོ་དེ་འདྲའི་རིགས་ཡིན་གྱི་རེད་བསམ་གྱི་འདུག་དེ་ཡིན་ཙང་དེ་ག་ས་ཞུ་དག་མ་བཏང་དེ་ཡ། གལ་སྲིད་ཞུ་དག་བཏང་ན་ཡང་ཉེན་ཁ་ཡོད་རེད། དཔེར་ན་ད་བུ་སྟོན་དང་ཁོ་ཚོ་ཡོངས་གྲགས་ཡིན་ཙང་ཡང་དེ་ལ་དེ་ལབ་ན་ཡང་ཕྱོགས་ཞེན་དབང་གིས་ཡང་མང་པོ་ཡོང་བྱས་ལབ་མཁན་དེ་ལ་ཡང་དཀའ་ངལ་ཅིག་ཡོང་སྲིད་ཀྱི་རེད་བ། འོ་དེ་འདྲས་བྱས་བྱས་ཨ་ནི་ག་ས་དེ་ད་ག་ས་སྔོན་གྱི་གཏམ་རྒྱུད་དེ་ཨ་ནི་གང་ཟག་རེད། བསྐྱར་ཞིབ་མ་བྱས་པ་ད་ག་རང་རང་འཇགས་བཞག་གནང་གི་རེད། ངས་དེ་དྲན་གྱི་འདུག་དེ་ནི་ད་ལྟ་ད་ལོ་རྒྱུས་ཀྱི་དེ་ལྷ་བླ་མ་ཡེ་ཤེས་འོད་ནི་མངའ་རིས་ནས་གཤེགས་པའི་སྐོར་དེ་ད་ལོ་ཙཱ་བ་རིན་ཆེན་བཟང་པོའི་ནི་ཡིག་ཆ་རྙིང་པ་ལག་བྲིས་མ་ཅིག་གི་ནང་འདུག་ཟེར། ད་ལྟ་རྒན་ལགས་ཁྱེད་རང་གསུང་གི་འདུག་ད་ག་ནང་བཞིན་ཁྱེད་རང་གི་ད་རྒྱལ་རབས་ཀྱི་དེབ་འདི་ནང་ད་ག་རང་བཀོད་འདུག་བ། ཨ་ནི་རྒན་ལགས་ཁྱེད་རང་གི་ཡིག་ཆ་རྙིང་པ་དེ་ཚོ་གང་ནས་རག་སོང་། དེ་རྒྱ་གར་ལ་པར་བརྒྱབ་པ་རེད་བ། པར་ཁོ་རང་ལོ་ཙཱ་རིན་ཆེན་བཟང་པོའི་རྣམ་ཐར་དེ་རྒྱ་གར་ལ་པར་བརྒྱབ་འདུག་བ། པར་བརྒྱབ་ནས་པར་རྒྱག་ས་ལ་ད་ཨ་ནི་ས་ཆ་ལ་ལྡི་ལི་རེད། པར་རྒྱག་ས་ལྡི་ལི་རེད། འོ་དེ་ཕལ་ཆེར་བྲིས་མ་ཡིན་གྱི་རེད་བསམ་གྱི་འདུག་ངས། ད་དེ་ངས་ད་ལྟ་ང་ལག་ཏུ་བྲིས་མ་རང་གི་རེད། འོ་དེ་ནི་ཐོབ་སོང་། ཨ་ནི་དེ་ངས་རྦད་དེ་ཤོག་གྲངས་དང་བཅས་པ་ཚང་མ་བཀོད་བཞག་དེ། དེ་ནི་འཁྲུལ་བ་ཞིག་མེད། ད་དེ་ནས་ད་ལྷ་བླ་མ་ཡེ་ཤེས་འོད་ཀྱིས་ཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་གདན་འདྲེན་ཞུ་བ་འདིའི་ཆེད་དུ་ད་སྐུ་སྲོག་བློས་བཏང་ཡོད་ན་འདྲ་མེད་ན་འདྲ། གང་ལྟར་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནི་བོད་ལ་གདན་འདྲེན་ཞུ་བ་རེད་བ། རེད་རེད། དེ་ནོར་བ་ཡོད་མ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་གདན་འདྲེན་ཞུ་དགོས་ཡ་ད་ཅིག་དེ་འདྲ་གི་ཅིག་གནད་འགག་ར་མ་སོང་ན་སྐབས་དེ་དུས་ག་རེ་ཐུག་པ་རེད། ད་ལྟ་སྐབས་དེ་སྦྱོར་ཆོག་ཟེར་ད་པས་ད་ཕོ་མོ་མཉམ་སྦྱོར་བྱས་བྱས། ད་གསང་སྔགས་ནང་བཞིན་རེད། བུ་དང་བུ་མོ་ཐུག་འཕྲད་བྱས་སྦྱོར་བ་ཟེར་དེ་པས་ཅིག་ཉམས་ལེན་ཆེན་པོ་ཅིག་ཡིན་ཟེར། ཡང་མཐུ་དང་དེར་བཏང་བྱས་མི་བསད་བྱས། ཨ་ནི་མི་བསད་བྱས་མཐུ་བཏང་ནས་ཨ་ནི་དེ་གྲོལ་བ་ཐར་པ་ཐོབ་ཀྱི་ཡོད་ཟེར། འོ་དེ་འདྲའི་སྐད་ཆ་མང་པོ་བཤད་བྱས་ཆོས་ལོག་མང་པོ་བྱུང་འདུག་ག་འོ་ཆོས་ལོག་དེ་གས་ད་པས་བཀག་ཡ་དོན་དག་ལ་ཨ་ནི་གང་ཟག་ཇོ་བོ་རྗེ་ཨ་ཏི་ཤ་གདན་འདྲེན་ཞུས། ཨ་ནི་ཞུས་ནས་ཨ་ནི་གང་ཟག་དེ། ལྷ་བླ་མ་བྱང་ཆུབ་འོད་ཀྱིས་ཇོ་བོ་ལ་ད་བོད་ལ་ཆོས་ཟབ་པོ་དང་གཏིང་རིང་པོ་དང་དེ་གང་ཡང་མི་དགོས་ཟེར། དེ་ལས་རྒྱུ་འབྲས་རང་ལ་ཕན་པའི་ཆོས་ཤིག་གསུང་རོགས་གནང་ཟེར། དེ་ཞུས་ཡོད་རེད། དེ་ཞུས་ཡོད་ཙང་ཇོ་བོ་རྗེ་གིས་དེ་བྱང་ཆུབ་ལམ་སྒྲོན་དུ་གསུངས་པ་རེད། དེ་ལམ་སྒྲོན་སྒོ་ནས་སློབ་མ་བཟང་པོ་བྱང་ཆུབ་འོད་ཀྱིས་ཀུན་གྱུར་ནས་གསུངས་པ་རེད། ད་སློབ་མ་བཟང་པོ་བྱང་ཆུབ་འོད་ཟེར་གསུང་བའི་རྒྱུ་མཚན་དེ། ཨ་ནི་ག་རེ་ཟེར་ན་དངུལ་ཞེ་དྲག་ཕུལ་བའི་དེ་འདྲའི་སྐད་ཆ་མ་རེད། གསང་སྔགས་དང་གལ་སྲིད་གསང་སྔགས་འདྲ་པོ་གསུང་རོགས་བྱས་ན་དེ་ཧྲིལ་པོ་དེ་གསུང་གི་མ་རེད་བ། ད་དཔེར་ན། རྨང་གཞི་མེད་པ་དེ་ཚོ་གསུངས་ན་དོན་དག་ཡོད་མ་རེད། དེ་ཡིན་ཙང་ད་ལས་རྒྱུ་འབྲས་སྤྱི་ལ་ཕན་པའི་ཆོས་ཤིག་དེ་འདྲས་ཅིག་ཨ་ནི་དེ་འདྲས་གསུང་གནང་ཞུ་བ་རེད་བ། དེ་ལ་ཇོ་བོ་རྗེ་ཞེ་པོ་ཅིག་མཉེས་བྱས་ཨ་ནི་སློབ་མ་བཟང་པོ་ཨ་ནི་ཟེར། ལྷ་རམས་པ་བྱང་ཆུབ་འོད་ལ་མཚན་གསོལ་ནས་ཨ་ནི་བྱང་ཆུབ་ལམ་རིམ་གསུངས་པ་རེད་བ། ཨོ་དེ་འདྲས་རེད། དེ་འདྲས་ཡིན་ཙང་རྒྱུ་མཚན་དེ་ཡོད་རེད། ད་ཆོས་ལོག་སུན་འབྱིན་བྱེད་དང་ཨ་ནི་མ་འོངས་པ་ང་ཚོ་བོད་པ་དེ་ཡིན་ན་ཡང་སྐབས་དེ་ད་དེ་གང་ཟག་དེ་ཇོ་བོ་རྗེ་སློབ་མའི་གཙོ་བོ་འབྲོམ་སྟོན་པ་རེད་བ། ཇོ་བོ་རྗེ་དབང་གནང་བསྡད་ཡོད་རེད། འབྲོམ་སྟོན་དབང་མ་གནང་ཟེར་དེ་དེ་ལྟ་འགྲིག་གི་མ་རེད་ཟེར། འོ་དེ་འདྲ་བཀག་གི་ཡོད་རེད། དེ་ག་ཅིག་བཀག་གི་ཡོད། བས་ཁྱོད་བཀག་གང་ཡིན་ཟེར་ན་བོད་པས་དེ་གང་ཟག་དེ་དམ་ཚིག་སྲུང་གི་ཡོད་མ་རེད་བ། ཡིན་ཙང་ཇོ་བོ་རྗེ་རྗེས་གསུང་བསྡད་ཡོད་རེད། འབྲོམ་སྟོན་པས་མ་གསུངས་ཟེར་བཀག་བཞག་ད་བྱུང་བ་ཇོ་བོ་རྗེ་ང་དམྱལ་བ་བར་འགྲོ་མི་དགོས་པ་དེ་འབྲོམ་སྟོན་པའི་བཀའ་དྲིན་ཡིན་གསུངས་པ་རེད། དེ་གསང་སྔགས་དབང་དེ་སྣོད་མིན་ལ་བཤད་ན་བླ་མ་སློབ་མ་གཉིས་ཀྱང་དམྱལ་བར་འགྲོ་དགོས་སོ། ད་ཨ་ནི་དཔེར་ན་དབང་བསྐུར་དུས་དེ་རྩ་ལྟུང་18་ཟེར་གི་དེ་ནི་གཉིས་ཤིག་གསུང་གི་རེད། གཅིག་དེ་དཔེ་གསང་བ་དེ་མི་ལ་མ་བཤད་ཟེར་དེ་དེ་མནའ་ཆུ་ཞིག་སྐྱེལ་དགོས་ཟེར། མནའ་ཅིག་སྐྱེལ་དགོས་པ་རེད། གཅིག་ཨ་ནི་བླ་མ་ལ་སྐུར་འདེབས་བྱེད་རྒྱུ་མེད་ཟེར། རྩ་ལྟུང་18་དེ་དེ་གཉིས་པའི་དབང་བསྐུར་དུས་མི་ཚང་མ་ཧ་གོ་རེད། ཆུ་ཅིག་བཏུང་། དེ་ཡིན་ཙང་དབང་དེ་དཔེ་དམ་དྲག་ཆེན་པོ་ཞེ་པོ་ཡོད་རེད། དེ་ཡིན་ཙང་དེ་བཀའ་གདམས་པ་དེ་འདུག་སེ་དར་བྱས་ད་འབྲོམ་སྟོན་པས་དེ་གནང་བྱས་བོད་པས་ད་ས་རྒྱན་བཀའ་གསུམ་གྱི་ཆོས་ལུགས་ཀྱི་རྨང་གཞི་དེ་བཀའ་གདམས་པ་ཆགས་བསྡད་རེད། ད་དཔེར་ན་ཆ་བཀའ་གདམས་པ་ད་ལྟ་ཡོད་མ་རེད་དེ། བཀའ་གདམས་པ་ཡོད་པ་ཁྱད་པར་ཡོད་མ་རེད། དཔེར་ན་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་ཟེར་འདུག་བ། ཨོ་དེ་གང་ཟག་གྲོ་ལུང་པ་ཆེན་པོའི་རྔོག་ལོ་ཙཱ་བ་བསྟོད་པ་ཅིག་ཡོད་རེད། དེ་ནང་ལ་ཡོད་རེད། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དེ་ཡང་དེ་ནང་ཡོད་རེད། དེ་ཚིགས་བཅད་གཉིས་དེ་དཔེ་བོད་པའི་ཆོས་ལུགས་ཡོངས་རྫོགས་ཀྱི་དོན་གྱི་རེད། ཨ་ནི་བློ་སྦྱོང་ཡོད་པ། བློ་སྦྱོང་ཚང་མ་བཀའ་གདམས་ནས་ཡོང་བ་རེད། དེ་ཡིན་ཙང་ཆོས་དེ་དངོས་གནས་བྱས་ན་དེ་རྨང་གཞི་དེའི་ནང་ཡོང་དགོས་པ་རེད་པ། ཡིན་ཙང་ལྷ་བླ་མ་ཡེ་ཤེས་ལྷ་བླ་མ་བྱང་ཆུབ་འོད་ཀྱིས་ཨ་ནི་གང་ཟག་ད་དཔེ་ལས་འབྲས་དང་དེ་ཟབ་མོ་དེ་མི་དགོས། ང་དེ་གསུང་བ་དེ་དགོས་པ་ཆེན་པོ་ཞེ་པོ་བྱུང་ཙང་མཇུག་མ་བཀའ་གདམས་པ་དེ་དཔེ་བཀའ་གདམས་ཟེར་ན་ཅི་སྟེ། རྒྱལ་བའི་བཀའ་ཐམས་ཅད་གདམས་ངག་ཏུ་འཆར་བས་ན་བཀའ་གདམས་པ་ཟེར་གྱི་ཅིག་ཡོད་རེད། གཅིག་ལ་བཀའ་དམ་པ་ཟེར། གསང་སྔགས་ལ་བཀའ་དང་པོ་ཡོད་ཟེར། འོ་དེ་འདྲ་ཅིག་བཤད་ཚུལ་ཅིག་ཡོད་རེད། དེ་ཡིན་ཙང་བཀའ་གདམས་པ་དེ་བྱུང་ནས་དེ་ང་ཚོ་ལ་དཔེ་དེ་རྨང་གཞི་དེ་ཆགས་བྱས་ཆོས་ལུགས་དེ་གའི་ཚང་མའི་རྨང་དཔེར་ན་ས་སྐྱ་བཀའ་བརྒྱུད་དགེ་ལུགས། ད་རྙིང་མ་མང་རེད། རྙིང་མའི་ཕྱིས་སུ་རྙིང་མ་དཔེར་ན་ཀློང་ཆེན་རབ་འབྱམས་པ་ཡིན་ན། དེ་བཀའ་གདམས་པའི་གདན་ས་གང་ས་གསང་ཕུ་ལ་སྦྱངས་ཡོད་རེད། འོ་དེ་འདྲའི་ཚང་མ་ཡོང་ས་དེ་བཀའ་གདམས་ལ་ཡོང་དགོས་པ་རེད། དེ་ཡིན་ཙང་དེ་ད་ལྷ་བླ་མ་ཇོ་བོ་རྗེ་ཕེབས་གདན་ཞུ་ཞུ་དགོས་པ་དང་ཇོ་བོ་རྗེ་གིས་གསུངས་པའི་ཆོས་དང་དེ་ལ་བརྟེན་ནས་བོད་ལ་ཕན་ཐོགས་ཞེ་པོ་བྱུང་བ་རེད། འོ་དེ་འདྲ་ཟེར། ད་ང་ཚོའི་བསམ་བློ་ནང་ག་རེ་ཡོང་གི་རེད་ཟེར་ན། ད་བོད་ལ་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་ཨ་ནི་མཁན་ཆེན་ཞི་བ་འཚོ་ཕེབས། ཨ་ནི་རབ་བྱུང་གི་སྡེ་ཚུགས། སད་མི་མི་བདུན་པས་དེ་ད་རབ་ཏུ་བྱུང་བའི་དེ་ནས་ཕྱིན་ཆད་བོད་ལ་རབ་བྱུང་གི་སྡེ་དེ་ཚུགས་ཚར་བའི་རྗེས་ལ་ད་ད་ལྟ་བར་དུ་ད་བོད་ཀྱི་རབ་བྱུང་གི་སྡེ་དེ་ད་དཔེ་ད་གཙང་མ་ཡང་དག་པ་ད་དཔེ་ད་འཐུས་སྒོ་ཚང་པོ་ཅིག་བྱུང་ཡོད་རེད་ཟེར། མི་ཚང་མ་བག་ཆགས་དེ་འདྲ་འདྲ་ཅིག་ཡོད་རེད། ཡིན་ན་ད་ལྟ་དཔེ་དེ་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་ཁོ་རང་རྣམ་པས་ཅིག་ཇོ་བོ་རྗེ་བོད་ལ་གདན་འདྲེན་ཞུ་བ་དེ་ལ་བལྟས་ན་བོད་ཀྱི་རབ་བྱུང་གི་སྡེ་དེ་ར་ང་ཚོ་བསམ་པ་ནང་བཞིན་གྱི་གཙང་མ་གཙང་རྐྱང་ཅིག་དང་སྐྱོན་མེད་པ་དེ་འདྲ་རེད་མི་འདུག་ག། ད་དེ་ད་དཔེར་ན་མཁན་ཆེན་ཞི་བ་འཚོ་གདན་འདྲེན་ཞུ་བ་རེད་བ། དེ་ག་སད་མི་སྔོན་ཆད་བདུན་ཟེར་གི་དྲུག་རེད། ད་ནི་ཁྱད་པར་མི་འདུག་སྟེ། དེ་བྱས་ནས་རབ་བྱུང་འདི་ལ་ཞེ་པོ་རྒྱ་ཆེན་པོ་ཡོང་སྐབས་དེ། བྱུང་བ་གླང་དེ་གླང་དར་མས་བཀྲོངས་བྱས། ཨ་ནི་རབ་བྱུང་དེ་དབུས་གཙང་ནུབ་པ་རེད་པ། ཡོད་མ་རེད། ཨ་ནི་རྗེས་སུ་ཡང་སྨད་དུ་ཟེར་དེ་ཨ་མདོ་ནས་ཡར་ཅིག་དང་ཡང་སྟོད་དུ་ཟེར་དེ་དུ་བ་གཉིས་བྱུང་བ་རེད། འོ་དེ་འདྲས་ད་དེ་དུས་ཡག་པོ་ཡོད་རེད། ད་རྗེས་སུ་དཔེར་ན་དངོས་གནས་བྱས་ན་ བླ་མ་རེད་པ། བླ་མ་དང་ཆོས་པས་དེ་རྒྱུ་ཉར་ཆོག་གི་ཡོད་མ་རེད། ད་རྗེས་སུ་བོད་པའི་བླ་མ་ཚང་མ་རྒྱུ་ཆེ་ཤོས་བོད་པའི་བླ་མ་རེད་པ། དེ་ད་རྗེས་སུ་ཡག་པོ་བྱུང་བ་མ་རེད། བླ་མའི་ཆབ་སྲིད་ཡང་བཟུང་། ཨ་ནི་བླ་མ་རྒྱུ་ཆེན་པོ་ཆགས། ཨ་ནི་དེ་རྒྱུ་དེ་འདྲ་དང་ཡང་བླ་མ་དཀྲུག་ཡང་ཟེར། ཡང་བླ་མ་ཤ་དཀྲུག་ཡང་གཉིས་གཉིས་བྱས། ཨ་ནི་དཀྲུག་སློབ་མ་དེ་ག་གཅིག་གཅིག་ལ་ད་ཁ་བཏང་རེས་དང་རྩོད་པ་རྒྱག་རེས་བྱས། འོ་དེ་འདྲ་མང་པོ་བྱུང་བ་རེད་བ། དེ་ཡིན་ཙང་ཕྱིས་སུ་ཡག་པོ་བྱུང་ཡོད་མ་རེད། དང་པོ་ཡག་པོ་ཡོད་རེད་བ། ད་དེ་ནས་ད་གང་ད་གིན་གོང་དུ་ཁྱེད་རང་གིས་ད་ལྷ་བླ་མ་བྱང་ཆུབ་འོད་ཀྱིས་ནི་ཇོ་བོ་རྗེ་ད་ང་ཚོ་བོད་སྤྱི་ལ་ཕན་པའི་ནི་ཆོས་གཅིག་གསུང་རོགས་གནང་། གསང་སྔགས་ར་ད་དེ་འདྲ་བའི་ཅིག་ཟབ་པོ་ར་དེ་འདྲ་མི་དགོས་ཟེར། སྐབས་དེ་དུས་ནི་བྱང་ཆུབ་ལམ་སྒྲོན་གསུངས་པ་འདྲ། ནི་བྱང་ཆུབ་ལམ་སྒྲོན་གྱི་ནང་ན་ག་རེ་གསུངས་ཡོད་རེད། ད་སྐྱེས་བུ་ཆུང་ཆུང་ཞིག་གསུངས་པ་རེད་བ། སྐྱེས་བུ་ཆུང་ངུ་ཟེར་ན་ཨ་ནི་ད་ཚེ་འདི་ལ་ཞེན་ཆགས་མ་བྱེད་པ། ཨ་ནི་ཚེ་ཕྱི་མ་གཙོ་བོ་བྱས་བྱེད་དགོས། དེ་འདྲས་ཤོད་ཅིག་གསུངས་པ་དེ་ལ་སྐྱེས་བུ་ཆུང་ངུ་ཟེར་བ། སྐྱེས་བུ་འབྲིང་ཟེར་ན་ཨ་ནི་དེ་གང་ཟག་ཚེ་ཕྱི་མ་ཙམ་མ་ཡིན་པའི་ཨ་ནི་ཐར་པ་ཐོབ་ཡའི་དོན་དག་ལ་གསུངས་པའི་ཆོས་ཅིག་རེད་བ། དེ་ལ་སྐྱེས་བུ་འབྲིང་གི་ཆོས་ཟེར་གི་རེད་བ། ཨ་ནི་མ་གྱུར་སེམས་ཅན་ཐམས་ཅད་དོན་དུ་གསུངས་པའི་ཆོས་ཅིག་རེད་བ། དེ་ཆོས་དེ་ལ་སྐྱེས་བུ་ཆེན་པོའི་ཆོས་ཟེར་གི་རེད་བ། ད་མདོར་བསྡུ་ན་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ལམ་དེ་གསུངས་པ་རེད་བ། ཨོ་དེ་རེད། ཨ་ནི་དེ་ཕན་ཆད་ཞིག་ནི་དེ་ལ་འགྲེལ་པ་མང་པོ་བྱས། རྗེ་རིན་པོ་ཆེའི་ལམ་རིམ་ཆེ་ཆུང་ལ་སོགས་པ་དང་། ཨ་ནི་གང་ཟག་མཉམ་མེད་དྭགས་པོ་ལྷ་རྗེ་ཡི་དྭགས་པོ་ཐར་རྒྱན་ལ་སོགས་པ། ཨོ་དེ་གས་ད་འགྲེལ་པ་མང་པོ་ཞེ་པོ་བྱུང་བ་རེད་བ། ཨོ་དེ་འདྲ་འདྲ་པོ་ཞིག་རེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཧ་ལམ་བོད་ནས་དགོངས་པ་རྫོགས་པ་ནས་ཚུར་རྒྱ་གར་ཕེབས་ཐུབ་མེད་པ་འདྲ། དེ་ད་བོད་ནས་ལོ་ག་ཚོད་ཞིག་བར་ནས་ཤུགས་ཆེ་དེ་ཇོ་བོ་རྗེ་ག་བ་ག་བ་བཞུགས་རེད། ད་དེ་ག་ས་བོད་དུ་ལོ་ད་བོད་ཕར་ཕེབས་ཡོང་བ་ད་དེ་བོད་ལ་བཞུགས་བྱས་མངའ་རིས་ལོ་གསུམ་བཞུགས་ཟེར་གི་རེད་བ། དེ་ནས་མར་ཡོང་བྱས་མང་ཤོས་དེ་གཅིག་ཏུ་བཞུགས་པ་རེད་བ། ཁ་སང་དེ་དབུས་སུ་རེད་བ། དེ་དབུས་ཀྱི་དོན་དག་གཙོ་བོ་བཞུགས་ས་དེ་གཅིག་དེ་རེད་བ། ཁ་སང་སྙེ་ཐང་ཟེར་གྱི་ཡོད་རེད་བ། སྙེ་ཐང་ད་ལྷ་སའི་ནུབ་ཕྱོགས་ཡོད་པ་དེ་དེ་རེད་བ། ཨ་ནི་མང་ཤོས་དེ་རེད། ཨ་ནི་ཨོ་དེ་ཇོ་བོ་རྗེ་དགོངས་པ་རྫོགས་པ་རེད་བ། ཨོ་དེ་རེད་ཟེར་རེད། ད་དེ་ནས་ཇོ་བོ་རྗེའི་སྐུ་གདུང་དེ་ད་བོད་ལ་ཡོད། དེ་ནས་ཕྱིས་སུ་རྒྱ་ནག་གཞུང་གིས་ནི་ད་དེང་སང་གི་བང་ལ་དེ་ཤི་ཟེར་དེ་ཕར་རྩིས་སྤྲད་པ་རེད་ཟེར། དེ་འདྲ་བྱུང་ཡོད་རེད་ཟེར། དེ་དངོས་གནས་རེད་པས། ད་དེ་ངས་བཤད་ལ་ཐུག་མ་རེད་དེ། ད་སྙེ་ཐང་དགོངས་པ་རྫོགས་བྱས་ཇོ་བོ་རྗེ་སྐུ་གདུང་དེ་ཟེར་བ། དེ་ཞིག་མེད་ཡིན་ཙང་། ཨ་ནི་ག་ས་བང་ལ་དེ་ཤི་དེ་འདྲ་ཞུས་བྱས། ཨ་ནི་སྐུ་གདུང་དེ་ཕར་བང་ལ་དེ་ཤི། ཇོ་བོ་རྗེ་འཁྲུངས་ཡུལ་བང་ལ་དེ་ཤི་རེད་བ། ཁོ་རང་རྒྱ་རྒྱུད་རེད། ཨ་ནི་དེ་ཕར་དེ་འདྲ་ཞུས་པ་རེད། འོ་དེ་འདྲ་བཤད་ཀྱི་འདུག་ཨ་ནི་ཡིན་ན་ད་དེ་ངས་དངོས་སུ་མིག་དང་དེ་མཐོང་ཡོད་མ་རེད། ཨམ་ཅོག་ཁོ་ཙམ་དང་ང་རང་གཅིག་པ་རེད། ངས་ཡང་མཐོང་ཡོད་མ་རེད། སྙེ་ཐང་ངས་མཇལ་ཁ་ཚར་མང་པོ་བཅར་ཡོད་རེད། ལྷ་ས་དེ་ནས་ཡར་བྱས་སྙེ་ཐང་ལྷ་ཆེན་པོ་ཟེར། འོ་དེ། བྲག་གི་ཐོག་སྐུ་ཆེན་པོ་ཅིག་ཡོད། འོ་དེ་དུ་བ་རེད་པས། འོ་དེ་ཚིག་དེ་རེད། དེའི་ནང་སྒྲོལ་མ་ལྷ་ཁང་ཟེར་གྱི་འདུག་ག་འོ་དེ་དེ་རེད་ཟེར་གི། དེའི་སྟེང་ལ་ཨ་ནི་ཇོ་བོ་ཅན་གྱི་ཆོས་གསུང་གི་ཁྲི་དང་སོགས་པ་དེ་འདྲ་ཡོད་རེད། འོ་དེ་དེ། ད་དེ་ནས་ཅིག་ཇོ་བོ་རྗེ་ད་བོད་ནས་ལོ་མང་པོ་ཅིག་བཞུགས་ཏེ་ཅིག་དུས་ཅིག་ལམ་སྒྲོན་གཅིག་པོ་གསུངས་ཡོད་ཀྱི་གསུངས་ནས་ནི་ཚར་བ་དེ་འདྲ་ཡིན་གྱི་མ་རེད། ད་ཅིག་གཞན་པ་ཇོ་བོ་རྗེ་གིས་ནི་བོད་ལ་ཅིག་ཆོས་ར་དེ་ག་རེ་ག་རེ་གསུངས་ཡོད་རེད། ནི་བོད་ལ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་བོད་ལ་བསྐྱངས་པའི་ནི་མཛད་རྗེས་ཆེ་ཤོས་དེ་ནི་ག་རེ་རེད་ཟེར་ན། ད་ཉམས་ཞིབ་པ་ར་ད་མཁས་པ་དེ་ཚོ་ག་རེ་ངོས་འཛིན་གནང་གི་ཡོད་རེད། ད་དེ་ད་དཔེར་ན་དེའི་གཙོ་བོ་ན་དེ་གང་ཟག་ལམ་སྒྲོན་གཅིག་པོ་དེ་མ་རེད་དེ། དཔེར་ན་ཆ་བཞག་ན། ནག་ཚོ་ལོ་ཙཱ་བ་མཉམ་དུ་རྟོག་གེ་འབར་བ་དང་དབུ་མ་སྙིང་པོ་ལ་སོགས་པ་དེ་ཚོ་བསྒྱུར་བ་རེད། ཨ་ནི་ལོ་ཙཱ་རིན་ཆེན་བཟང་པོ་དང་མཉམ་དུ་ཡང་བསྒྱུར་གྱི་ཞུ་དག་མང་པོ་གནང་ཡོད་རེད། ཨ་ནི་ནག་ཚོ་ལོ་ཙཱ་བ་མཉམ་དུ་བསྒྱུར་དཔེ་ཆ་མང་པོ་ཞིབ་པོ་བསྒྱུར་ཡོད་རེད། དེ་ཚོ་མང་པོ་མང་པོ་བསྒྱུར་ཡོད་རེད་བ། ད་མཛད་རྗེས་གཙོ་བོ་འདུག་ཟེར། ད་ག་རེ་ཡིན་ན་བསྟན་པ་ལ་ཕན་པ་བྱེད་དགོས་རེད་བ། མཛད་རྗེས་གཙོ་བོ་དེ་སློབ་མ་གསོ་སྐྱོང་གནང་དེ་རེད་བ། སློབ་མའི་ནང་ནས་འབྲོམ་སྟོན་པ་གསོ་སྐྱོང་གནང་རེད་བ། འབྲོམ་སྟོན་པ་གསོ་སྐྱོང་གནང་བ་ལ་བརྟེན་ནས་ཨ་ནི་ད་ག་ས་ བཀའ་གདམས་པ་ཟེར་མཁན་བྱུང་བ་རེད་བ། ཨ་ནི་དེ་འབྲོམ་སྟོན་པས་ད་རྭ་སྒྲེང་དང་པོ་བཏབ་སྟེ། དགེ་འདུན་པ་ཚང་མ་བསྡོམས་པས་53་54་ལས་ཡོད་མ་རེད་ད། དེ་ཉུང་ངུ་མེད་ན་ཨ་ནི་དེ་འབྲོམ་སྟོན་པས་གཙང་དེ་བྱས་ལངས་པ་བསྟན་བྱས་ཨ་ནི་ད་བོད་རྒྱ་ཁྱབ་ལ་བོད་རྒྱལ་ཡོངས་ལ་ཁྱབ་ད་ཨོ་དེ་དེ་བྱུང་བ་རེད་བ། དེ་ཡིན་ཙང་ཇོ་བོ་ཅན་གྱི་མཛད་ཚུལ་གཙོ་བོ་དེ་ངས་བསམ་ན་རེད་བ། ད་འབྲོམ་སྟོན་པ་དེ་གསོ་སྐྱོང་གནང་བ་དང་ཨ་ནི་འབྲོམ་སྟོན་པ་གང་ལྟར་ད་འབྲོམ་སྟོན་པ་ཁོ་རང་པའི་དགེ་བསྙེན་རེད་བ། ངས་ང་དགོན་པ་རྒྱག་ཐུབ་མེད་ཁ་སྐད་ཐུབ་མེད་སུ་གསུངས་པ་རེད་བ། ཇོ་བོས་ཁྱེད་རང་ད་ཁྱེད་རང་བྱེད་དགོས་ཟེར་ངས་སྨོན་ལམ་རྒྱག་རྒྱག་རྒྱག་ད་གང་ལྟར་ཁྱེད་རང་ངའི་རྒྱལ་ཚབ་ལ་བསྐོས་བཏང་ཡིན་ཟེར། ངས་འགྲུབ་ཀྱི་རེད་ཟེར་འོ་འདི་འདྲ་གནང་བྱས་ད། འབྲོམ་སྟོན་པ་དེ་ཁོ་རང་རྒྱལ་ཚབ་ཏུ་བསྐོས་ཐུབ་པ་དེ་ད་ཇོ་བོའི་མཛད་རྗེས་ཀྱི་གཙོ་བོ་དེ་རེད་ཟེར། ལབ་ཉེན་ཡོད་མ་དེ་དེ་རེད། དོན་དངོས་ལྟ་གི་ཡིན་ན་ད་ང་ཚོ་དཔེར་ན་ད་དེ་ག་ས་འབྲོམ་སྟོན་པ་བྱུང་དེ་རྭ་སྒྲེང་ཕྱག་བཏབ། ཨ་ནི་དཔེར་ན་ད་ལྟ་ཅིག་བྱས་ན་དཔེར་ན་ཇོ་བོ་རྗེ་གི་རྔོག་ལོགས་པའི་ཤེས་རབ་དེ་བསྐྱངས་ཐུབ་པ་རེད་བ། དེ་ཡང་ཁོ་དེ་ལ་བརྟེན་ནས་ཨ་ནི་གསང་ཕུ་བྱུང་བ་རེད་བ། གསང་ཕུ་ལ་བརྟེན་ནས་བོད་ཀྱི་མཚན་ཉིད་ཀྱི་སློབ་གསར་སློབ་སྦྱོང་ཚང་མ་གསང་ཕུ་ནས་བྱུང་བ་རེད་བ། དེ་སེ་འབྲས་དགའ་གསུམ་གསང་ཕུ་རེད། སོ་ཚང་མ་གསང་ཕུ་རེད། དེ་ཡིན་ཙང་དཔེར་ན་ད་ཁོང་རོལ་གསུམ་ཟེར་གི་བ་ད་ལྟ་དེ་འདྲས་ཨ་ནི་ག་ས་ད་དེ་གཞན་ཡང་དེ་དཔེར་ན་ཆ་བཞག་ནག་ཚོ་ལོ་ཙཱ་བ་ཡང་ཁོང་གསོ་སྐྱོང་གནང་རེད་བ། ནག་ཚོ་ལོ་ཙཱ་བའི་འགྱུར་མང་པོ་ཡོད་རེད། ད་དེ་ད་བཤད་དུ་ཡོད་ས་ཡོད་མ་རེད་དེ། འོ་དེ་འདི་གས་སློབ་མ་དཔེ་སྤུས་དག་པོ་མཁས་པ་དེ་གས་གསོ་སྐྱོང་གནང་རེད་བ། དེ་ནས་ད་ལོ་ཙཱ་བ་རིན་ཆེན་བཟང་པོ་དེ་ལྷ་བླ་མ་ཡེ་ཤེས་འོད་ཀྱིས་དེ་ད་དཔེ་དེ་སྐྱེད་སྲིང་གནང་བ་དེ་འདྲ་ཡིན་ས་རེད་པ། རེད་པས། རེད་དེ་རེད། ད་དེ་ལོ་ཙཱ་བ་རིན་ཆེན་བཟང་པོ་དེ་དང་ཨ་ནི་མི་མང་པོ་ཅིག་མར་ལྷ་བླ་མ་ཡེ་ཤེས་ཞེས་བཏང་གནང་བྱས་མི་མང་ཆེ་གྲོངས་བྱས། ད་ལོ་ཙཱ་བ་ཆེན་པོ་དང་ལོ་ཆུང་བྱས་ཁོང་གཉིས་གཅིག་པུ་ལྷག་རེད། ད་ལོ་ཙཱ་བ་རིན་ཆེན་བཟང་པོ་དེ་ད་དེ་མང་པོ་བཤད་ཐུབ་མ་རེད། ད་དོན་དག་ལ་ཨ་ནི་ད་དཔེ་གསང་བ་འདུས་པ་ལ་སོགས་པ་སྔགས་ཀྱི་ཆོས་མང་པོ་ཞེ་པོ་བསྒྱུར་བ་དང་སྔགས་དང་ཨ་ནི་དཔེར་ན་མདོ་སྦྱོར་ཆ་བཞག་གི་ཡིན་ན་གཅིག་བསྒྱུར་བ་རེད། འདི་བརྒྱད་སྟོང་འགྲེལ་ཆེན་ཟེར་དེ་བསྒྱུར་གནང་བ་རེད། ཨ་ནི་ཁོང་གི་སློབ་མ་རྨ་དགེ་བའི་བློ་གྲོས་ཀྱིས་ཚད་མ་རྣམ་འགྲེལ། ཨ་ནི་ལྷ་དབང་བློས་ཚད་མ་རྣམ་འགྲེལ་བ། ཤཱཀྱ་བློས་གང་ཟག་ཚད་མ་རྣམ་འགྲེལ་གྱི་འགྲེལ་བ། འོ་དེ་སྐད་དེ་པ་དེ་ཁ་ཚ་དེ་ལྷ་བླ་མ་ཡེ་ཤེས་འོད་ཀྱིས་ད་དེ་ལོ་ཙཱ་བ་རིན་ཆེན་བཟང་པོ་གསོ་སྐྱོང་གནང་བ་དེ་བྱུང་བ་རེད་བ། དེ་འདྲ་ཡིན་ཙང་ད་ལྷ་བླ་མ་ཡེ་ཤེས་འོད་དེ་ང་ཚོ་བོད་པ་ལ་བཀའ་དྲིན་ཆེན་པོ་ཡིན་ཟེར་ཡ་དེ། ད་ལོ་ཙཱ་བ་རིན་ཆེན་བཟང་པོ་ལྟ་བུ་ཅིག་ད་བསྟན་པ་སྔ་དར་སྐབས་ལ་གང་འཚམ་ལོ་ཙཱ་བ་ཡེ་ཤེས་སྡེ་ཟེར་ཆེན་པོ་ཞེ་པོ་བྱུང་བ་རེད། ཕྱི་དར་སྐབས་ལ་ལོ་ཙཱ་བ་རིན་ཆེན་བཟང་པོ་བྱུང་བ་རེད་བ། ད་དེ་ལོ་ཙཱ་བ་གཞན་པ་དེ་དེ་རྒྱ་ཆེན་པོ་བསྒྱུར་ཐུབ་ཡོད་མ་རེད། གང་ཟེར་འགྲོ་གྲོན་སོགས་བཏང་དགོས་རེད་བ། ད་ལོ་ཙཱ་བ་རིན་ཆེན་བཟང་པོ་དེ་ད་བྱང་གྲོལ་དུ་དེ་གཞུང་གིས་གནང་གི་ཡོད་རེད་བ། ད་ཡིན་ན་བསྟན་པ་སྔ་དར་ནང་བཞིན་གཞུང་ཤུགས་ཆེན་པོ་ཡོད་མ་རེད་དེ། ད་མངའ་རིས་ཙམ་གྱི་རྒྱལ་པོ་རེད་དེ། ཡིན་ན་རང་བཙན་རྒྱལ་པོ་རེད་ད། རང་བཙན་རེད་ད་དེ་སྐབས་ལ། ཆེ་ན་ཆུང་ན་ཡང་ཁོ་རང་བཙན་རེད། ཨ་ནི་དེ་གང་ཟག་དེ་མངའ་རིས་རྒྱལ་པོས་ཨ་ནི་རྒྱབ་སྐྱོར་གནང་བ་བརྟེན་ནས་ཨ་ནི་ལོ་ཙཱ་བ་རིན་ཆེན་བཟང་པོས་ད་དཔེ་མདོ་སྔགས་ཀྱི་ཆོས་མང་པོ་ཞེ་པོ་བསྒྱུར་བ་དང་། འོ་དེ་དེ་གས་ད་དཔེ་ཆ་ཆེན་པོ་རེད་བ། ད་དེ་ནས་མཐའ་མ་དེ་རྒན་ལགས། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་པའི་སྐབས་དེ། ད་ལོ་ཙཱ་བ་རིན་ཆེན་བཟང་པོ་མཇལ་བའི་སྐབས་དེ་ཨ་ཙི་བོད་ལ་འདི་འདྲ་གི་ལོ་ཙཱ་བ་ཆེན་པོ་འདི་འདྲ་ཡོད་པ་ཡིན་ན་ད་ང་ཡོང་དགོས་ཡ་མི་འདུག་དེ་འདྲ་གསུངས་པ་རེད། ཡིན་ན་ད་ཅིག་ལོ་ཙཱ་བ་རིན་ཆེན་བཟང་པོ་གིས་ཨ་ནི་ཅིག་ད་ཆོ་ག་ཕྱག་ལེན་གནང་སྟངས་ཅིག་ཟེར་གྱི་ཨ་ལས་ད་ང་ཡོང་དགོས་ཀྱི་འདུག་ཟེར་དེ་འདྲ་དགོངས་པ་རེད་ཟེར་དེ་འདྲ་སྒྲུང་སོ་ར་ཅིག་ངས་གོ་མྱོང་། དེ་ག་རེ་ཟེར་གྱི་ཡོད་རེད། ད་དེ་ཇོ་བོ་རྗེ་དཔལ་ལྡན་དེ་ཕེབས་རེད་བ། ཁོང་གཉིས་ད་དེ་བཀའ་བསྡུར་གནང་གི་ཡོད་རེད་བ། ད་དེ་ཇོ་བོ་རྗེ་ཧ་ལས་རེད། ད་དངོས་གནས་ད་དེ་བཤད་ཡས་མི་འདུག་དངོས་གནས་བྱས་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལོ་ཙཱ་རིན་ཆེན་བཟང་པོ་མཁས་པ་བྱས་ཡོད་རེད། ད་ ད་ཡིན་ནའི་དེ་གང་ཟག་དེ་གསུང་བ་རེད། ད་ལྷོ་བྲག་རིན་ཆེན་བཟང་པོས་དཔེར་ན་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་རྒྱུད་ཉམས་ལེན་ཉམས་བཞེས་གནང་གི་ཡོད་པ། ཉི་ཤུ་འདི་དེ་གཟིམ་ཁང་རེ་རེ་ནང་ལ་གནང་གི་ཡོད་རེད། མ་བརྗེད་པ་བྱས། ཨ་ནི་ད་ཇོ་བོ་རྗེ་དེ་མ་རེད། གདན་ཐོག་གཅིག་སྟན་གཅིག་སྟེང་ལ་དེ་བཞི་ཀ་ཉམས་ལེན་བྱེད་ཐུབ་ཀྱི་རེད་བཀའ་གནང་རེད། འོ་དེ་དེ་ཡིན་ཙང་ལོ་ཙཱ་བ་རིན་ཆེན་བཟང་པོས་དེ་མཁྱེན་གྱི་མི་འདུག་ཟེར། ཡིན་ན་ང་ཡོང་དགོས་བྱུང་འདུག་གསུང་གི་རེད། ད་ཡིན་ན་ཡང་དེ་ཡང་ཇོ་བོ་རྗེ་གནད་ཡོད་མེད་ཧ་གོ་ཡོད་མ་རེད། དངོས་གནས་བྱས་ན་ལོགས་ཀ་ལོགས་ཀ་བྱས་ན་ཡག་དེ་ཡག་འདུག་ཟེར་མཁན་ཡང་ཡོད་རེད། དེ་ཡིན་ཙང་མཐའ་གཅིག་ཏུ་ཇོ་བོ་རྗེ་གིས་ང་ཚོ་བོད་པ་ཡང་ཇོ་བོ་རྗེ་རྒྱ་གར་ཡིན་ཙང་ཐུབ་པ་བརྩི་གི་རེད་བ། དེ་མཐའ་གཅིག་ཏུ་དེ་ཇོ་བོ་རྗེ་དེ་བདེན་པ་རེད་གསུང་གི་ཡོད་མ་རེད། ད་ལོ་ཙཱ་བ་རིན་ཆེན་བཟང་པོ་རྒྱ་གར་དང་དཔེ་མང་པོའི་སྐུ་མདུན་ལ་ཆོས་ཞུས་པ་རེད། ནི་ཇོ་བོ་རྗེ་ལ་ཞེ་དྲག་དགུང་ལོ་ཆེ་གི་རེད། དེ་ཡིན་ཙང་དགུང་ལོ་ཡང་དཔེ་ཇོ་བོ་ལོ་ཙཱ་བ་རིན་ཆེན་བཟང་པོ་དགུང་ལོ་98་འཛིན་བཞུགས་པ་རེད། དེ་ནང་བཞིན་དགུང་ལོ་ཆེན་པོ་བཞུགས་མཁན་ཡོད་མ་རེད། ཡིན་ཙང་དཔེ་ཇོ་བོ་རྗེ་དང་ཁོ་གཉིས་དཔེ་དགུང་ལོ་ཞེ་པོ་ཁྱད་པར་རེད། དེ་ཡིན་ཙང་འོ་དེ་འདྲའི་ཁྱད་པར་ཆེན་པོ་ཡོད་ཡིན་ཙང་། མཐའ་གཅིག་ཏུ་ཇོ་བོ་རྗེ་འདི་དེ་ཏག་ཏག་རེད། ལོ་ཙཱ་རིན་ཆེན་བཟང་པོ་ཏག་ཏག་མ་རེད་ཟེར་དེ་ལབ་ཐུབ་ཡོད་མ་རེད། ལགས་སོ། ད་ད་ལྟ་གཅིག་གི་དོན་ཚན་ཁག་ཅིག་གཅིག་གི་མུ་མཐུད་ནས་བགྲོ་གླེང་བྱེད་དགོས་ཡ་འདུག་ར། ཡང་དུས་ཚོད་ཀྱི་དབང་གིས་ཨ་ནི་ང་ཚོ་ལས་རིམ་དེ་འདི་ནས་མཇུག་བསྡུ་གི་ཡིན། རྒན་ལགས་དེ་རིང་གི་ང་ཚོ་ལས་རིམ་ལ་ཕེབས་པའི་ཨ་ནི་ང་ཚོ་དེ་ལྷ་བླ་མ་ཡེ་ཤེས་འོད་ཀྱི་སྐོར་གྱི་ཨ་ནི་གནས་ཚུལ་འདི་ང་ཚོ་བཀའ་མོལ་ལྷུག་པོ་གསུང་བ་དེ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡང་ཡང་བསྐྱར་ཅིག་མ་བཅར་ཞིག་བར་ཐུགས་རྗེ་ཆེ་དང་།